བཟང་། རྒྱལ་བའི་དགོངས་གཞི། ཐེ་ཝན་གྱིས་ཀྱང་རྒྱ་ནག་གི་སྲིད་བྱུས་དང་གཅིག་མཚུངས། བོད་རྒྱ་ནག་གི་ཆ་ཤས་ཡིན་པའི་འདོད་ཚུལ་འཛིན་གྱི་ཡོད་ཀྱང་། ངོས་ཀྱིས་དབུ་མའི་ལམ་བཏོན་པ་འདི་ལ། སྲིད་འཛིན་ལི་ཏེང་ཧུད་ཀྱིས་ཡོངས་གྲགས་ཐོག་རྒྱབ་སྐྱོར་བྱས་ཡོད། ཡོ་རོབ་པས་ཆིག་སྒྲིལ་བྱ་རྒྱུ་དངོས་གནས་བསམ་བློ་ཡག་པོ་བཏང་ཐུབ་ཡོད། ང་ཚོ་ཨེ་ཤེ་ཡའི་ནང་ནས་ཀྱང་དེ་ལྟར་བསམ་བློ་གཏོང་མི་ཆོག་པ་དང་། མི་འོས་པ་གང་ཡང་མིན་པས། ང་ཚོ་སྔར་བོད་རང་བཙན་རྒྱལ་ཁབ་རྒྱ་བོད་ཐ་དད་ཡིན་པ་ཞིག་ད་ཆ་ཕན་ཚུན་གཉིས་མོས་ཐབས་ལམ་འོག་ནས་ཆིག་སྒྲིལ་བྱ་རྒྱུར་དཀའ་ངལ་གང་ཡང་མེད། འདི་ནི་ངོས་ཀྱི་ལྷག་བསམ་རྣམ་དག་གི་བསམ་བློ་ཡིན། ངོས་ནས་རང་བཙན་རྩོད་ཀྱི་མེད། བོད་འདི་ལོ་རྒྱུས་ཐོག་ནས་དངོས་གནས་རང་བཙན་རེད། ལོ་རྒྱུས་ཡིག་ཆའི་ཐོག་རྒྱ་རྒྱ་ཡུལ་ན་སྐྱིད། བོད་བོད་ཡུལ་ན་སྐྱིད། ཅེས་གསལ་པོར་བཀོད་ཡོད། འདས་པའི་གནས་ཚུལ་ནི་འདས་པ་རང་རེད། གང་གལ་ཆེན་པོ་ཡིན་ཟེར་ན། མ་འོངས་པ་གལ་ཆེན་པོ་ཡིན། ད་ཕན་འདས་པའི་ལོ་14་ལྷག་ཙམ་རིང་ལ་ངས་དབུ་མའི་ལམ་ཞིག་བཙལ་བ་ཡིན། ལམ་ཕྱོགས་དེའི་ཐོག་ལ་འཛམ་བུ་གླིང་ནས་བོད་པའི་ཐོག་ལ་དོ་སྣང་ཡོད་མཁན་མང་ཆེ་བས་རྒྱབ་སྐྱོར་བྱེད་ཀྱི་ཡོད། ཚོང་འབྲེལ་གྱི་ཐོག་ནས་རྒྱ་ནག་གཞུང་ལ་འབྲེལ་བ་དམ་ཟབ་བྱེད་འདོད་ཡོད་མཁན་དང་། བྱེད་དགོས་མཁན་གྱི་གཞུང་ཚོས་ཡིན་ཡང་ངའི་ལངས་ཕྱོགས་འདི་དག་མཐའ་གཉིས་སུ་མ་ལྷུང་བར་མཐོང་སྟེ་རྒྱབ་སྐྱོར་བྱེད་མཁན་མང་པོ་ཞིག་ཡོང་གི་ཡོད། ངས་ད་ལྟ་བར་དུ་བོད་རང་བཙན་ཡིན་ཟེར་ནས་ལོ་རྒྱུས་ཀྱི་ཁུངས་དྲངས་ཏེ་རྒྱ་མིར་རྩོད་པ་རྒྱག་གི་མེད། རྒྱ་མིའི་ངོས་ནས་བོད་རྒྱ་ཁོངས་ཟེར་བ་དེ་གཡུག་ཞོག་ང་ཚོའི་ངོས་ནས་རང་བཙན་ཟེར་བ་དེ་ཕར་བཞག་མ་འོངས་པར་རྒྱ་དང་བོད་མཉམ་དུ་གཉིས་ཕན་ཞིག་གི་འོག་ནས་གནས་ཐབས་ལ་ཕྱོགས་གཉིས་ཀའི་བསམ་བློ་གུ་ཡངས་ཙམ་བཏང་སྟེ། ང་རང་ཚོ་གཉིས་ཕན་གྱི་ཐབས་ལམ་ཞིག་བཙལ་ན་སྙམ་སྟེ། ད་ལྟ་བར་དུ་ངས་བསམ་ཚུལ་དེ་བཅངས་ནས་འབད་བརྩོན་བྱས་པ་རེད། ཐུགས་རྗེ་གནང་།